ཡང་བསྐྱར་རང་བཙན་ཁ་བ་དཀར་པོ་མཇལ་བྱུང་། འདི་རེད། འདིའི་སྔོན་ཏག་ཏག་གོ་ད་རུང་གནམ་ངོ་གཡའ་དག་གི་གངས་རིའི་ཞལ་ངོ་མཇལ་ཐུབ་ནི་དེ་མོ་ཟིག་རེད། དུས་ཚོད་ཐུང་ཐུང་ཟིག་གི་རིང་རྐང་འདི་ཡིན་ན་སྨུག་སྤྲིན་གྱིས་ཡོངས་སུ་བཏུམས་མེད་ད་ཀྱང་མཐོང་མི་ཐུབ་ནི་འདི་མོ་ཟིག་གི་ཅི་རེད་ད་ལོ། འདི་མོ་གངས་རི་ཁྱད་པར་བ། འདི་མོ་གངས་རི་བྱིན་ཅན། ནང་གི་སེམས་ཀྱི་ན་རང་བཙན་ཁ་བ་དཀར་པོ་མཐོ་ཚད་ད་6,740་རེད། གངས་རི་དེ་ར་མཐོ་རྒྱུ་མེད་གྲོང་ད། འཛམ་གླིང་གི་གངས་རིའི་ཁྱབ་ཁོངས་ནང་ནས་ཡིན་གྱི་ན་ཆེས་མཛེས་སྡུག་ལྡན་པའི་གངས་རི་ཟིག་རེད། མཚན་སྙན་ཐོབ་པའི་ད་ལོ། དེ་མི་ཚད་ཡིན་གྱི་ན་རང་བཙན་ཁ་བ་དཀར་པོ་ཡིན་གྱི་ན་ཧ་ཅང་རང་ལུགས་རང་ཚུགས་བཙན་པོ་ཡོད་ནི་གངས་རི་ཟིག་དེ་ཆི་ཟིག་ཟེར་ན་1987་ལོ་ནས་1996་ལོ་གི་ལོ་དགུ་གི་རིང་སྟེང་དེ་དབྱིན་ཇི་དང་ཨ་མེ་རི་ཀ། འཇར་པན། ཡང་ན་འཇར་པན་དང་ཀྲུང་གོ་གི་མཉམ་འབྲེལ་གྱི་རི་འཛེག་དཔུང་ཁག་གང་མང་མང་ཟིག་གིས་རང་བཙན་ཁ་བ་དཀར་པོའི་དབུ་རྩེ་འདི་འཛེག་རྒྱུ་ཚོད་ལྟ་གང་མང་མང་ཡིན་ཚེ་དུས་ད་ལྟའི་བར་དུ་ལེགས་འགྲུབ་མ་བྱུང་ནས། ནང་སྒོས་སུ་1991་ལོ། ཀྲུང་གོ་ར་འཇར་པན་གྱི་མཉམ་འབྲེལ་རི་འཛེག་དཔུང་ཁག་དེ་ཡིན་གྱི་ན་རང་བཙན་ཁ་བ་དཀར་པོའི་དབུ་རྩེ་འགོ་རྒྱུ་ཚོད་ལྟ་ཡིན་ཟེར། ཐེངས་དེའི་རི་འཛེག་བྱ་འགུལ་གྱི་ཁྲོད་ནས་དཔུང་ཁག་དེའི་མྱི་སྣ་17་དུས་གཅིག་ཏུ་རྨེག་མེད་ལ་བཏང་བཏང་ནས་དེ་མོ་གྱོང་གུད་ཆེ་པོ། འདི་ཡིན་གྱི་ན་སྤྱིར་འཛམ་གླིང་གི་རི་འཛེག་ལོ་རྒྱུས་སྟེང་གི་གྱོང་གུད་ཆེན་པོ་ཨང་གཉིས་པ་ཡིན་ད་ཟེར་གོ། དེ་མོ་གྱོང་གུད་ཆེན་པོ་རག་སོང་ཟིག་དེ་ནས་བཟུང་ད་དང་ད་འཛམ་གླིང་གི་རི་འཛེག་མནའ་འབྲེལ་གྱི་འཛམ་གླིང་གི་གངས་རི་གང་ཡིན་ན་འགོས་ཆོག་ཆོག་ཡིན་ད། རང་བཙན་ཁ་བ་དཀར་པོ་ད་གཏན་ནས་འགོས་མི་ཆོག་དེར་གཏན་འགོག་དེ་ཁོ་ཉིད་ན་དུས་ད་ལྟའི་བར་དུ་རང་བཙན་ཁ་བ་དཀར་པོའི་དབུ་རྩེ་འདི་འདི་མྱི་ཟིག་གི་ཞབས་རྗེས་བཀོད་མ་མྱོང་ནས་དེ་མོ་དག་གཙང་དེ་མོ་བྱིན་ཅན་དེ་མོ་རང་ལུགས་ཀྱི་ཁུར་གེ་གངས་རི་ཟིག་ཅི་དེར་གངས་རི་མི་ཆེན་ན་ཡིན་གྱི་ན་ཐོག་མར་སྨན་བཙུན་མོ། རང་བཙན་ཁ་བ་དཀར་པོའི་བཙུན་མོ་ཡིན་འདུག་ཕྱི་ནས་ཡིན་གྱི་ན་རྒྱལ་བ་རིགས་ལྔ། དེའི་འཕྲོ་ནས་ཡིན་གྱི་ན་དཔའ་བོ་དཔའ་མོ། དེའི་འཕྲོ་ནས་ཡིན་ན་རང་བཙན་ཁ་བ་དཀར་པོའི་སྲས་སངས་རྒྱས་དབང་ཕྱུག་གཅིག་གི་ཀ་ད་རང་བཙན་ཁ་བ་དཀར་པོ། དེའི་ཕྱོགས་ན་འོ་ནོ་ཡིན་ན་དགྲ་ལྷ་དབང་འདུས། གངས་ཀྱི་མི་ཆེན་འདི་ནས་ཡིན་གྱི་ན་རི་རྩེ་མི་འདྲ་བ་གང་མང་མང་འོང་སྟེ། རི་རྩེ་རེ་རེ་གི་རྒྱབ་ལོགས་ན་རེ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 ་ཁུར་གི་ཐུན་མོང་མ་ཡིན་པའི་གཏམ་རྒྱུད་ཡོད་པ་རེ་ཡོད་ནས། ལྷག་པར་དུ་ཡིན་གྱི་ན་ཐོག་མར་ཡིན་གྱི་ན་གངས་མར་ཐོན་ན་འཁྱགས་རོམ། འཁྱགས་རོམ་ག་ཡོང་དུ་མེ་ལོང་འཁྱགས་རོམ། འཛམ་བུ་གླིང་གི་ཡིན་གྱི་ན་ར་འཁྱགས་རོམ་གྲགས་ཅན། ཕྱི་ནས་ཡིན་གྱི་ན་ནགས་ཚལ། མར་ཡོང་ན་སྡེ་བ། ཕྱི་ནས་ཡིན་གྱི་ན་ཟླ་ཆུ་སྔོན་མོ་ལྷུང་ལྷུང་དུ་འབབ་གོ་ནས། མཛེས་སྡུག་འདི་ཡིན་གྱི་ན་ཧ་ཅང་གོ་རིམ་ཡོད་ནས་མཛེས་སྡུག་ཟིག་ཧ་ཅང་སྐྱིད་པོ་རེད་ལ།